Let's go on Let's walk. go, let's go. يلا. Yeah. Okay. Oh. ཤེས་དགོས་ནི་ཡོད་རོ། ངོ་བ་སེང་གེ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ནིའུ་ཡོག་གི་རྒྱལ་ས་ནང་ལོགས་ལ་ང་ཚོ་བོད་པའི་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཡ་ད་ལགས་དེ་ཕེབས་འདུག་དེ་ཡ་ད་ལགས་ལ་རེ་བ་ཞུ་བ་ནང་བཞིན་ཡ་ད་ལགས་ཁོ་རང་གིས་ཡིན་དང་ཡིན་ཟེར་ནས་དེ་དེ་རིང་ང་གཉིས་དུས་ཚོད་བཏོན་ནས་ཨོམ་བོག་ཟ་ཁང་ལ་ཁ་ལག་ཟ་ཡ་སླེབས་བསྡད་ཡོད། ཁ་ལག་ཟ་བའི་མཉམ་དུ་ལ་དེ་ཡ་ད་ལགས་ཀྱི་དྲི་བ་དྲིས་ལན་ཁ་ཤས་ཅིག་དྲི་ཡ་ཡིན། དེ་ཡ་ད་ལགས་དེ་ཕེབས་པ་ཐུགས་རྗེ་གནང་། ཨོ་གོ་གོ་ཐུགས་རྗེ་གནང་། ཁྱེད་རང་གིས་དུས་སུ་ད་ཁྱེད་རང་དུས་སུ་ག་རེ་ལབ་དགོས་རེད། ད་བི་ཌིའོ་རྒྱག་ཡ་ད་དུས་སུ་ལ་དགའ། ཨ་ནི་ང་འདི་སླེབས་བསྡད་ཡོད་དུས་དུས་སུ་འབྲེལ་བ་བྱེད་པ་ལ་དངོས་གནས་ང་རང་ཐོག་ནས་དཔེ་དགའ་བོ་བྱུང་སོང་། ང་ཚོ་དགའ་ཤོས་གཅིག་པ་རེད་བ། ཨ་ནི་དགའ་ཤོས་གཅིག་པ་ཡོད་དུས་དེ་འདྲའི་འདྲ་ཞིག་བྱས་ན་ང་ཚོ་ཚང་མས་ཀྱི་ད་དབྱིན་ཇི་དཔེ་ལ་མ་སོང་ན་ཀན་ཊེན་འདྲ་བོ་ལོགས་ཀ་འདྲ་བོ་ཞིག་ཆགས། ཨ་ནི་དངོས་གནས་ཡག་པོ་འདུག་བ། དེ་ཡིན་དུས་ཁྱེད་རང་ལ་ཐུགས་རྗེ་ཆེ། ད་ཨ་ནི་ཁྱེད་རང་གི་NL་གི་ཕི་ལིམ་གྱི་གཟིགས་མོ་བ་གཟིགས་མཁན་ཚང་མ་ལ་ཨ་ནི་ག་རེ་ཟ་དེ་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ནིའུ་ཡོག་ནས། ཨ་ནི་དེ་ད་དེ་རིང་ང་གཉིས་ད་ལྟ་གྲོགས་པོ་གིས་ཟེར་བ་ནང་བཞིན་གྱི་ཨོམ་འོག་ལ་ང་གཉིས་འཛོམས་ནས་ད་དུས་ཚོད་ཐུང་ཐུང་ཞིག་ལ་སྐད་ཆ་བཤད། ད་དུས་ཚོད་ཚང་མ་དྲན་བསྡད་རོགས། དེ་ཡིན་དུས་དངོས་གནས་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཡ་ད་ལགས་ཐུགས་རྗེ་གནང་། ད་དྲི་བ་དང་པོ་དེ་ད་མི་ཚང་མ་གི་ཡ་ད་ལབ་དེ་མིང་ཡ་ད་རང་ཁྱེད་རང་གི་མིང་དངོས་གནས་རེད། དེ་ཡ་ད་ལབ་དེ་ག་འདྲ་ཡིན་ན། མིང་དངོས་གནས་གཞན་པ་ཡོད་ན་ག་འདྲ་ཡིན་ན། ཨོ་ད་དེ་ཁྱེད་རང་གི་དྲི་བ་དེ་དཔེ་སྙིང་རྗེ་མོ་རེད། ད་ངས་དེ་ཌི་ཊེལ་ལ་དངོས་གནས་བཤད་དགོས་ད་ཉི་མ་གཉིས་གསུམ་འགོར་འགྲོ་གི་རེད་རོ། ང་གཉིས་དེ་སྒང་ལ་ཞེ་དྲག་མ་འགྲོ་བ་བྱེད་རོ། ཨ་ནི་ང་འདྲ་བོ་ཞིག་ན་དྲང་པོ་བཤད། མཐོ་དམན་མེད་པ་ལ་སྐད་ཆ་བཤད་ཡིན་ན་འདྲ། ཏོག་ཙམ་དུས་ཚོད་ལ་དཔེ་དགའ་བོ་ཞིག་ཡིན། ཨ་ནི་དགའ་བ་ལ་འགྲིག་མི་འདུག་ཨང་། འོ་དེ་ལ་པོ་ཕེ་ཤན་ཅིག་ཆགས་དགོས་འདུག་ཨ། པོ་ཕེ་ཤན་ད་གས་ཆགས་ཐུབ་མ་སོང་སྟེ། ཨ་ནི་གཟིགས་མོ་བ་ཅིག་གཟིགས་མཁན་དང་ངའི་ཞབས་བྲོ་འདྲ་བོ་འདྲ་བོ་རྒྱག་ང་རང་ལ་སྒྱུ་རྩལ་ག་ཚད་ཡོད་པ་དེ་མར་བཏོན་ནས། བསྟན་སྒོ་འདྲ་བོ་ཕྱེ་སོང་རོགས། མི་ཚང་མ་འདྲ་བོ་ཁྱེད་རང་གི་ལྟད་མོ་དེ་ཅིག་ནེ་ཅུ་རལ་དང་ང་ཚོ་མཚམས་མཚམས་སེམས་པ་ཏོག་ཙམ་ཡང་མིན་ན་འཁྲུག་ན་བསྡད་ཡོད་དུས་ཁྱེད་རང་གི་ལྟད་མོ་འདྲ་བོ་དང་ཞབས་བྲོ་དེ་ཚོ་རྒྱག་ནས་དགའ་བོ་བྱུང་སོང་ཟེར་དུས་ང་རང་ཡིན་ན་དངོས་གནས་དཔེ་དགའ་གི་འདུག་རོགས། ང་ལ་ཡོད་དེ་ཡིན། ཨ་ནི་དེ་ལ་ཅིག་སྦྱོང་བརྡར་སྤྲད་ཞུ་གེ་གི་མེད། དགའ་ཚར་དུས་ཀླད་པ་ནང་བཞག་ད་ག་རང་ལ་ཁོ་འཁྲབ་བཞག་གི་ཡོད། ཁ་ཤས་འགྱུར་བ་བཏང་དགོས་ད་མང་པོ་བཤད་ཀྱི་འདུག་དེ་སྐུ་མཁྱེན་ང་འགྱུར་བ་བཏང་ཐུབ་མ་རེད་ཟེར་ན་རོགས། ང་རང་ཡོད་བ་དེ་ད་ག་རང་རེད། དེ་ཐོག་ལ་འགྲོ་ཡ་རེད་མ་གཏོགས་འོང་དཀའ་ལས་འཕྲད་ཀྱི་རེད་བ། བོ་ལི་ཝུ་ཌི་དང་ཧོ་ལི་ཝུ་ཌི་འདྲ་བོ་ཡ་སྐད་བཏང་ག་བྱས་ན་འོང་སྒྱུ་རྩལ་ཞེ་དྲག་སྟོན་མེད་ན་ཁོ་དཀའ་ལས་ཡོད་ར། དེ་རིང་ཡོད་བ་དེ་ད་ག་རང་རེད། དེ་ནི་དེ་ད་འོང་ད་འོང་བཤད་དགོས་ན་རྟ་འདྲ་བོ་རྒྱུག་གི་རེད་ད་ང་། ཁྱེད་རང་གིས་ད་ལྟ་ངའི་མིང་དེ་ངེད་ཀྱི་མིང་ཡིན་ནི་དེ། ངེད་ཀྱི་མིང་ལ་གུ་རུ་རེད། ཀརྨ་གུ་རུ། རེད། དེ་ནི་ངེད་ཀྱི་རྩ་བའི་བླ་མ་ད་ཨ་ནི་ཀ་ལུ་རིན་པོ་ཆེ་གིས་ང་ལ་ད་ཀརྨ་ཡོན་ཏན་ཟེར་བཏགས་རེད། དེ་བྱས་ཨ་ནི་ངེད་ཀྱི་དྲ་རྒྱའི་མིང་དེ་ད་ཡ་ད་ཨེ་ཊི་བཏགས་རོ། ཡ་ད་ཨེ་ཊི་དེ་ད་ང་དྲང་པོ་བཤད། སྔོན་མ་ག་རེ་ཟ་འུ་ཚོ་ག་རེ་ཟ་ད་ལྟ་རྒྱ་མི་གི་ཨེབ་ཞིག་ཡོད་བ། ག་རེ་ཟ་དང་པོ་ཝི་ཅེ་ཊི་མ་རེད། གཞན་དག་དེ་ག་རེ་ཟ་ཊིག་ཊོག་ཊིག་ཊོག་རོ་ཡོད་མ་རེད། ཊིག་ཊོག་རོ། ཊིག་ཊོག་ལ་དགའ་བོ་ཡོད། འདྲ་མི་འདྲ་འདྲ་ཁྲ་ཁ་བྱས་མི་མང་པོ་བཀའ་བཀྱོན་བཏང་སོང་། ང་ངུ་ཡ་རྫུན་མ་འདྲ་ངུ་ཁ་བྱས་བཀའ་བཀྱོན་འདྲ་བོ་བཏང་། དེ་མ་རྩེ་ཟེར་གྱི་འདུག་དེ་ནི་ངས་དེ་རྩེ་མེད། དེ་རྗེས་ལ་དེ་ནི་ཨིན་སི་ཊ་གྷ་རམ་དེ་སླེབས་རོ། ཨ་ནི་ཨིན་སི་ཊ་གྷ་རམ་དྲང་པོ་བཤད་ང་རིལ་དེ་ཚོ་སྔོན་མ་ཞེ་པོ་ཅིག་ཧ་གོ་མེད་ཡ། ཨ་ནི་ཉི་མ་གཅིག་ལ་མེ་རི་ཀོ་བྱས། དེ་ནས་རྒྱལ་པོ་པུ་ར་ཏྲ་ཞུ་བྱས་ཨ་ཁུ་ཀརྨ་ཁོང་ཚོ་གིས་བིར་ལ་ཞབས་བྲོ་སྙིང་རྗེ་མོ་ཞིག་འཁྲབ་ཤག་ང་དཔེ་དགའ་སོང་བ། དགའ་བོ་རེད་བ། ཡིན་ནའི་འགྲོ་སྟངས་ག་འདྲས་ཡིན་ཧ་གོ་གོ་མ་རེད། ཨ་ནི་ང་ད་ལས་དང་བསོད་ནམས་ཀྱི་ལྕགས་སུན་ཆེན་ཁོ་རང་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། དེ་ནི་ངས་ཀྱི་ཡ་དགའ་འདི་ལ་ད་ལྟ་ངས་ཀྱི་ད་ཞབས་བྲོ་ཞིག་ཡོད་རེད། དེ་ངས་ཅིག་འཁྲབ་ནས་བླུགས་བཞག་ཡོད། དེ་ལ་ང་ལ་མི་ཞེ་པོ་ཅིག་དགའ་སོང་། ཨ་ནི་ཉི་མ་15་20་ཅིག་ལ་ང་ལ་ཕོ་ལོ་ཝར་སྟོང་ཕྲག་གསུམ་བཞི་ཞིག་རག་སོང་། ཨོ་སྟོང་ཕྲག་ད་སྟོང་ཕྲག་གཉིས་གསུམ་ཅིག་ཡིན་ས་རེད། དེ་འདྲའི་འདྲ་བོ་ཞིག་ནི་དེ་སྔོན་ལ་ཡིན་ས་ལོ་རེད། ང་ལ་སྟོང་ཕྲག་གཅིག་དང་600་ཟེར་ཞིག་དེ་འཕྲོ་བརླག་འགྲོ་སོང་། དེ་ནི་ག་རེ་ཟེར་008་དེ་གང་ལ་དེ་ནི་ཇེམ་སི་བོ་ཕོ་ལོ་བཏང་ཤག་རེད། ངས་ནི་ཨ་ནི་ཕོ་ལོ་བཏང་བ་ནང་བཞིན་ཨོ་ཨེཊ་བཟོ་ཤག་རོ། དེ་ཡིན་དུས་དེ་ནི་ཨིན་སི་ཊ་གྷ་རམ་ལ་དེ་འདྲས་ཆགས། དེ་དགའ་བོ་བྱས། ཨ་ནི་ད་འོང་ཕྲུ་གུར་ད་ང་དེ་སི་དྲི་མེད་ཆགས་ཀྱི་རེད། དགོངས་དག་གཟིགས་མོ་གཟིགས་ངེས། ཨ་ནི་མིང་ཞིག་བཞག་ཡ་དེ་ངས་ རྗེས་བྱས་ནས་ད་ངས་ཀྱི་ཨོལ་མོ་སི་ཡ་ད་ཨེ་ཌི་དེ་འགོ་བཙུགས་ནས་ལོ་15་མ་ཟིན་ཙམ་འགྲོ་གི་ཡོད་རེད། ཡ། ཨ་ནི་ངའི་གི་མིང་ལ་གུ་རུ་རེད་བ། གུ་རུ་ཡི་ལ་གུ་རུ་ལ་མཚན་བརྒྱད་ཡོད་རེད་བ། ཨ་ནི་མཚན་བརྒྱད་དེ་ངས་བརྒྱད་དེ་ཚུར་འཁྱེར། ཡ་དར་ལབ་ཡ་དེ་ང་ཚོ་ཚང་མ་འཛམ་བུ་གླིང་འདི་སླེབས་ཚར་བའི་གཞུག་གུ་ལ་ཅིག་ཕ་མ་ཡིན་ན་འདྲ། ག་རེ་བྱུང་ན་ཅིག་ཡ་དར་ཡ་ཅིག་ད་ཅིག་དར་སོང་ན་མི་ལ་ཕན་ཞིག་ཐོགས་རེད་བ། མ་དར་ན་ད་ག་རང་བསྡད་དེ་ནི་ཁོ་ཅིག་རེད་མཐོང་ཡ་མེད་མཐོང་ཡ་ཡོང་མ་རེད་བ། དེ་ཡིན་དུས་ད་ར་ང་ར་དྲ་རྒྱ་དེ་ལ་དྲང་པོ་བཤད་ཁ་ཤས་ང་ལ་ཕོ་ལོ་བ་བྱེད་དེ་འདྲས་བྱེད་ཡིན་ནས་ཅི་ཅི་ཆ་འདྲ་བྱེད་རོགས་གཉིས་ཆ་འདྲ་བྱེད་རོགས་ཡིན་ན་བྱེད་ཀྱི་ཡོད། དྲང་པོ་བཤད་དཔེ་ག་རེ་པོ་མོ་ཤོན་ཟེར་ཅིག་བྲི་ག་བྱེད་ཡིན་ཏེ། པོ་མོ་ཤོན་ཟེར་པེ་ཤ་སྤྲད་ཟེར་དེ་འདྲས་ད་དམིགས་བསལ་གྱི་བྱུང་མ་སོང་། ཡིན་ནའི་ང་ར་སྐྱིད་པོ་འདུག་རོ། ང་ར་ལ་ཏིས་ཕོ་ལོ་བ་ཡག་པོ་ཡོད་རེད། ཨ་ནི་ཅིག་བྱེད་དགོས་ཡ་ལ་ངས་ཆ་འདྲ་བྱེད་ཀྱི་ཡོད། བྱེད་མ་དགོས་ལ་དྲང་པོ་བཤད་ཏིས་མེད་ན་ཡོང་གི་མི་འདུག་རོ། ངས་ཀྱི་ཡང་ཡ་ད་ཨེ་འདྲ་དེ་ད་འདྲས་འདྲ་བོ་ཞིག་རེད་གྲོགས་པོ། ཡ། ཨོ་ཀེ། ད་འདི་བ་མདོར་བསྡུས་བརྗོད་པ་ན་ཡ་ད་ལ་མིང་གསུམ་ཡོད་པ་བྱས། དང་པོ་གཅིག་འདི་ གུ་རུ་བྱས། ཀརྨ་གུ་རུ། ཀརྨ་གུ་རུ། ནི་མིང་གཉིས་པ་འདི་བཀའ་བློན་རིན་པོ་ཆེ་གི་གནང་ཕྱོགས་ཀརྨ་རབ་བརྟན། ཀརྨ་ཡོན་ཏན། ཀརྨ་ཡོན་ཏན། དེ་ནས་ད་དྲ་རྒྱ་གི་ཐོག་ལ་ ཡར་དར། ཡ་ད་ཨེ་ཊི། ཡར་དར། ཡར་དར་ལ་ད་ཡར་དར་ཡ། ཡར་དར་ཡ་དེ་རེད་ད་རང་། ཨེ་འདི་གུ་རུ་མཚན་བརྒྱད། བརྒྱད་ཀྱི་བྱས། བཀྲ་ཤིས་རྟགས་བརྒྱད་བྱས། ཆོས་འདུན་བརྒྱད་བྱས། འོ་ད་མང་པོ་བྱས། དེ་ནས་ཡིན་འོ་ན་ཤེས་ངེད་ཀྱི། དེ་ནི་སྐུ་གཟུགས་ཀྱི་ཙ་རི་སྨྱུག་མ་ཟེར་ན་འགྲིག་རེད་བ། དེ་ག་ལ་ངས་ཕར་བཀོད་བཞག་རེད། ཡ་ད་ཨེ་ཊི། ཡང་ཡ་ད་ཨེ་ཊི་ཟེར་ད་ཕར་བཀོད་བཞག་རེད། ལེན་གྱི་སྤྲང་པོ་སྐྲ་ཁྲི་སྐྲ་ཡ་དེ་ཚོ་དྲང་པོ་ཞིག་ང་ལ་དགའ་བོ་ཡོད་རེད་བ། སྔོན་མ་ཡོ་རོབ་དེ་ནས་འགྲོ་བསྡད་དུས་སྔོན་མ་སྐྲ་ཁྲི་དེ་ཚོ་ཙིར་སྐད་རྒྱག་ཡོད་བ། ང་ལ་དཔེ་དེ་བྲོ་བ་སྤྲད་ཀྱི་འདུག་ཡ། ཙིར་ལ་ཡི་དེ་ད་དེང་སང་ལྷོག་གི་འགྲོ་འདུག་བ། དེ་ཡིན་ནའི་ངས་ལྟ་གི་ཡོད་བ། ག་འདྲས་བྲིས་ཡོད་བ་ན་ཞིག་མ་རེད། དེ་དང་སྔོན་མ་འོ་བསྟན་འཛིན་སྐྲ་གྲོལ་དེ་ལྡི་ལི་ལ་ཡོད་དུས་ནས་ངས་བལྟ་མྱོང་བ། དེ་ནས་ད་ལྟ་བསྟན་འཛིན་སྐྲ་གྲོལ་གྱི་ཤ་ཚ་ཐུགས་རྗེ་ཆེ་ལགས་བཞག་རོགས། ཁྱེད་རང་དེའི་བརྒྱུད་ནས་འདི་ཧྥི་རི་ལ་དེ་བྱས་རེད། ད་སང་ཉིན་གནངས་ཉིན་མགྱོགས་པོ་འདི་ཨ་ཕ་ཡི་མིང་ཞིག་སླེབས་རེད། དེ་ཁོང་ཚོ་ཡིས་བྲིས་རོགས་བྱེད་དགོས་ལགས་སོ། ཨ་ར་པ་ཙ་སི་ཊུ་ཌི་ཡོ་ཡོད་བ། ཁོང་ཚོ་ཡག་པོ་དཔེ་བྲིས་རེད། དེ་འདྲའི་འདྲ་བོ་ཞིག་ཡིན་གྲོགས་པོ། དེ་ནས་ད་ང་འགྲོ་བས་ན་ནམ་རྒྱུན་བི་ཌིའོ་བཟོ་དུས་ད་མི་མང་པོ་དཀྱིལ་མ་ལ་འདྲའི་ཀེམ་ར་འགྲོ་ཁྱེད་ཀྱི་ནས་དཔེ་ངོ་འགྲོ་ཚ་ཡོད་དུས་རྒྱབ་ཐུབ་མི་འདུག་དེ་ཡག་ད་དཔེ་སྣང་བ་སྐྱིད་པོ་འདྲའི་ད་ག་བ་ནས་འདྲའི་རྒྱབ་ཐུབ་ཡ་ཅིག་འདུག་ད་འདི་བསམ་བློ་ག་ལ་བར་དུ་པོ་ཟི་ཊིབ་ཐིང་ཀིང་འདྲ་བོ་ཅིག་ཡོད་རོ། རེད། དེ་ཡག་ད་ད་འདི་འདྲའི་བསམ་བློ་ག་འདྲའི་ཅིག་སླེབས་ཐུབ་འདུག་ད་འདི་ཁྱེད་རང་གིས་ཟེར་ཡ་དེ་དཔེ་བདེན་པ་རེད། དྲང་པོ་བཤད། དེ་སོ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 འི་ཁྱད་ཆོས་ཡིན་ན་འདྲ། སོ་སོ་སོ་སོའི་ལྟ་བ་ཡིན་ན་འདྲ། ཅིག་ཕ་གི་ནང་ལ་དགའ་ཚར་བ། དེ་བྲོ་བ་ཡ་ཡོད་ཆེན་པོ་འདུག་ཁོ་ཕ་ཆོས་བཤད་ན་གནས་ནས་སྐྱེ་གོ་མ་རེད་བ། ད་ཁོ་མི་མང་པོ་ཞིག་ལ་འཛོམས་ཡོད་ས་ལ་ཧོ་ད་ཀ་ལ་ཅིག་ཨིན་ཇི་དཔེ་ལ་མ་སོང་ན་ཧྥ་ནི་འདྲ་བོ་ཞིག་དོན་ཡོད་དུས་ཁོ་ཚོ་ལ་སར་པ་རའི་ཛི་འདྲ་བོ་ཞིག་འདུག་བ། དེ་ང་དངོས་གནས་འཚེར་སྣང་ཅི་ཡང་མི་འདུག་ཅིག་ཅིག་མི་བཟོད་དེ་གི་སྒྲ་གོ་ཡོད་དུས་ནས་ང་ཅིག་རྐང་པ་ཟ་རེས་རྒྱག་ཡོང་གི་འདུག་རྐང་པ་ཟ་རེས་རྒྱག་ཡོང་དུས་ཁྲ་ཡི་ཤ་ན་ལ་ཨ་ནི་མི་དེ་ཚོ་ཧྥ་ནི་འདྲ་བོ་ད། ཅིག་ཁོ་རང་ཚོ་བྱེད་མ་ཐུབ་ར་ང་ཚོ་བྱེད་བཞག་དུས་ང་སྐྱོ་གོ་མ་རེད། དེང་སང་དྲ་རྒྱ་ནང་མང་པོ་འདུག་བ། དཔེ་སྣང་བ་འགྲོ་གི་འདུག་དེ་ཡིན་དུས་དེ་ང་དངོས་གནས་དྲང་གནས་དཔེ་དགའ་བོ་ཡོད། ཁྱེད་རང་ག་བ་ཁྲ་ལ་ན་ང་སྣང་དག་མེད་ལང་ས་ཁྲ་བཞག་བ་རོ། གནས་སྐྱེ་ས་ཅིག་ལ་ཁོ་ཁྲ་ཡ་ཡོང་མ་རོ། གཞན་དག་ཅིག་ཨིན་ཇི་ལ་ཡིན་ན་བོད་པ་ལ་ཡིན་ན་ཅིག་དགོངས་དག་དང་སོ་རི་ལབ་ས་ཡོད་རོ། དེ་ཁྲ་ས་ནོར་ཡོད་དུ་ན་སོ་རི་ཟེར་རོ། གཞན་དག་ང་དེ་འདྲའི་ལ་དགའ་བོ་ཡོད་ལབ་ས་ཡོད་རོ། ཁྱེད་རང་ལབ་ཡོད་དེ་ད་ག་རང་རེད། མི་ཚེ་སྐད་གོ་ཡོད་དུ་ན་ང་ཟ་རེས་རྒྱག་ཚར་ད། ཨོ་དེ་རེད། ཡ་ད་གློག་བརྙན་ཚང་མ་ནང་ལ་ཡ་ད་དཔེ་སྣང་བ་སྐྱིད་པོ་ཞབས་བྲོ་འཁྲབ་པའི་གད་མོ་དགོད་ཡ་མ་གཏོགས་ཅིག་ནམ་རྒྱུན་རླུང་ཟ་ཡ་འདྲ་བོ་དང་ཅིག་སེམས་པ་སྐྱོ་ཡ་འདྲ་བོ་དེ་འདྲ་མི་འདུག་དེ་འདྲའི་ད་བསམ་བློ་ཡག་པོ་དེ་འདྲ་ག་འདྲས་ཟེར་ན་ཡག་ད་དེ་དངོས་གནས་དྲང་གནས་བདེན་པ་རེད། ཁྱེད་རང་གིས་ཟེར་བ་ནང་བཞིན་ཕ་ཆོས་ཀྱི་མི་དེ་གི་རླུང་ལངས་ཡ་སྐད་ཆ་དེ་བཤད་ཡ་དེ་དྲང་པོ་བཤད། ད་སོ་སོ་བསམ་བློ་མང་པོ་ཞིག་བཏང་ནས་བཤད་དགོས་རོ། དེ་ངས་ང་ཚོ་གི་ཁར་ཁ་ཐུག་ཡིན་ད། ཁ་ཤས་དྲ་རྒྱ་ཐོག་ནས་འདྲ་མ་འདྲ་བྲིས་མཁན་ཡོང་སྲིད་ཀྱི་འདུག་ད་དགའ་མཁན་ལ་མང་པོ་རེད་དེ། མ་དགའ་མཁན་མང་པོ་ཆགས་འགྲོ་གི་འདུག་ཁོ་ཀླད་པ་ལ་ང་ཚོ་དེ་འདྲའི་འདྲ་བོ་བྱས་དེ་བདེ་བོ་མི་འཇོག་འདྲ་བོ་ཆགས་ནས་ཡི་གེ་འདྲ་མ་འདྲ་འདྲ་བོ་བྲིས་ཡོང་གི་འདུག་ད་དེ་ཁོ་རང་གི་ཅིག་ཧོ་བི་ཅིག་དང་ཁོ་རང་གི་ཁྱད་ཆོས་འདྲ་བོ་ཡིན་གྱི་རེད་བ། ཡིན་ནའི་ངས་ད་ག་རང་ལབ་ཡོད། ད་ང་ཚོ་གི་ཕར་སྡུག་ཅག་མ་ཚར་ན་ཚུར་སྡུག་ཅག་ཅིག་མ་ཁྲིད་ན་ཡག་པོ་འདུག་བ། དེ་གིས་ང་གཅིག་པོ་མ་རེད། མང་པོ་ཞིག་ལ་གནོད་སྐྱེལ་གྱི་འདུག་བ། དཔེར་ན་ཆ་བཞག་ཁྱེད་རང་གིས་དེ་རིང་བི་ཌིའོ་རྒྱག་བརྙན་ཐུང་ཐུང་ཡག་པོ་ཞིག་རྒྱག་རེད། ཕར་འགྲོ་དེ་བླུག་རེད། ད་ནི་ཁྱེད་རང་ག་ཅིག་གཅིག་གཅིག་འགྲོ་ཤག་གཉིས་གཉིས་ནོར་ཤག་གསུམ་གསུམ་རེད་ཤག་བཞི་བཞི་ལ་ཡོད་དུས་ཁྱེད་རང་ཀླད་པ་ལ་ཏོག་ཙམ་སླེབས་ཀྱི་རེད། ངས་དེ་འདྲས་ཞིག་བསམ་ནས་ད་རྒྱབ་མེད་དེ་ཁོ་རང་དེ་འདྲས་ཞིག་བྲིས་ཡོང་གི་འདུག་ལབ་ཡ་ཞོག་གཅིག་གཅིག་རྒྱག་ལོ་གཅིག་གཅིག་རེད་ཤག་གཉིས་གཉིས་གཅིག་གཅིག་རེད་ཤག་ཁྱེད་རང་བཤད་སྟངས་འགྲིག་གི་མི་འདུག་གཅིག་གཅིག་ཟེར་ནས་དེ་ལྟར་ད་བཤད་རྒྱ་ཡོང་བསྡད་ཀྱི་ཡོད་ས་རེད། ཡིན་ནའི་ད་ཁྱེད་རང་གིས་དེ་རིང་ད་ལོག་ཌའུན་སྐབས་དུས་བི་ཌིའོ་རྒྱག་ཡ་ད་དེ་འདྲའི་འགོ་བཙུགས། ཨ་ནི་དེ་གི་ཐོག་ནས་དྲང་པོ་བཤད་འདི་ལ་སློབ་སྦྱོང་བྱས། ཨ་ནི་ད་མང་པོ་ཞིག་དགའ་ཚར་ན་བྱས་འདུག་རིག་པ་ཡོད་ཚར་ན། ང་ཚོ་འདྲ་བོ་ཡིན་ན་ནེ་ཅུ་རལ་འདྲ་བོ་རེད། བཞེངས་ནས་ཞེ་དྲག་སླེབས་ཚད་དེ་ཏོག་ཙམ་ཉུང་ཉུང་རེད་བྱ་རོ། དེ་ཡིན་དུས་དེ་འདྲས་རེད། དེ་དངོས་གནས་ཁྱེད་རང་ལ་ཡང་བདེན་པ་རེད། ད་ང་ལ་དེ་འདྲས་ལ་སྣང་དག་ཡོད་མ་རེད་ད། སྤྱིར་བཏང་དྲ་རྒྱ་ནང་ལོགས་མི་དེ་ཚོ་ཡག་ད་སྡུག་ཅག་དེ་འདྲ་བྲིས་འདུག་བྲིས་འདུག་བྲིས་འདུག་མཚམས་མཚམས་བྲིས་འདུག་ད་ཅིག་ཅིག་ཆོ་ལོ་མ་ལོ་འདྲ་བོ་ད་མང་པོ་ཞིག་བྲིས་འདུག་ཡིན་ནའི་ཡག་པོ་འདུག་རི་པོར་ཊི་འདྲ་བོ་བྱས། ཁོ་ལ་བི་ལོག་འདྲ་བོ་བྱས། ད་འདྲ་མ་འདྲ་བྱས་འདུག་དཔེར་ན་ཁྱེད་རང་ཨིན་སི་ཊ་གྷ་རམ་ང་ལ་མཐོང་འདྲ་མ་འདྲ་སྤྲད་ན་ངས་དེ་རིང་ནས་ཁོ་དི་མག་ཁ་རང་མཐོང་ཡ་མེད་འཇོག་བཟོ་བཞག་ཡ་འདུག་ཡག་པོ་འདུག་ང་འོང་དེ་མེད་པ་བཟོ་གི་ཡོད། དྲང་པོ་ཞིག་ཁར་ཁ་ཐུག་ཡིན། ག་རེ་ཡིན་ཟེར་ན་གཅིག་བྲིས་གཉིས་བྲིས་གསུམ་བྲིས་མང་པོ་བྲིས་བསྡད་ཀྱི་འདུག་དེ་ལས་ཁོ་མེད་པ་བཟོ་ན་ཁོ་བྲིས་དགོས་མ་རེད། ང་མཐོང་མཐོང་གི་མ་རེད་བ། དེ་ཡིན་དུས་དེ་འདྲའི་འདྲ་བོ་ཞིག་རེད། དེ་ཕྱི་གསལ་ནང་གསལ་ཡིན་ད། དེ་ནས་ཡ་ད་མ་ཤེས་ན་ད་སྡུག་ཤོས་འདྲ་བོ་ཅིག་ག་རེ་བྲིས་སོང་། དེ་ནས་ཡག་ཤོས་འདྲ་བོ་ཅིག་ག་རེ་བྲིས་འདུག་ད་དྲང་པོ་བཤད་ད་ལྟ་བར་དུ་ཡག་ཤོས་སྡུག་ཤོས་ཟེར་ངས་དེ་འདྲའི་དོ་སྣང་ཞེ་དྲག་བྱེད་ཀྱི་མེད། མ་རེད། ད་ག་བ་ཞིག་ང་ག་བ་ཞིག་ན་ད་ལྟ་ག་བ་ཡིན་ན་འགྲོ་བསྡད་ཡོད་དུས་ན་མི་མང་པོ་ཞིག་གིས་སྙིང་རྗེ་ནམ་རྒྱུན་སྐད་ཆ་མ་བཤད་ན་ང་ལ་ཅིག་ལམ་ཁ་ལ་ཧའི་ལབ་ཡ་ཞིག་དང་ཁྱེད་རང་ལྟད་མོ་ལྟ་གི་ཡོད། ཁྱེད་རང་གི་ཅི་ག་རེ་འཁྲབ་འཇོག་དེ་ཚོ་ནེ་ཅུ་རལ་བྱས་ཡག་པོ་འདུག་ཟེར་མཁན་འདྲ་བོ་རྐྱང་རྐྱང་རེད། མ་རེད། ད་བྲིས་མཁན་ད་100%ཡོང་གི་རེད་བ། དེ་ཡིན་ནའི་སྐྱིད་པོ་འདུག་ག་རེ་ཡིན་ན་མིན་ན་མི་ཚེ་དེ་ལ་སོ་སོ་དགའ་ཕྱོགས་དེ་ཨ་ནི་མ་ཅིག་དོན་རེད་བ། སྐྱིད་པོ་འདུག་ད་ག་རང་མ་རེད། རེད། ང་ཚོ་སྐར་མ་5་བྷི་རེག་ལེན་དགོས་རེད་བ། ཁ་ལག་ཟ་དགོས་མ་རེད། ཡ་ད་ནམ་རྒྱུན་ནས་ཨོམ་བོ་ལ་ཁ་ལག་མཆོད་སྡོད་མཁན་རེད། ཁ་ལག་འདི་ནང་ནས་ཁ་ལག་ཞིམ་པོ་འདྲ་བོ་ག་རེ་ཅིག་མངགས་རོགས་གནང་། ད་དྲང་པོ་བཤད་ང་མི་སྣང་བ་སྐྱིད་པོ་རེད་བ། ག་བ་འགྲོ་ཡིན་ན་ཅིག་ཞིམ་པོ་ཟ་མཁན་དེ་ང་རེད་ད་མ་རེད། དེ་ཡིན་དུས་ད་དེ་ལ་ང་ནི་ད་དགའ་ཤོས་འདྲ་བོ་དེ་ཤ་བཀྲ་ཅིག་དང་ཀྲིན་མོ་བྱས། ཤ་བཀྲ་ཅིག་ཨོ་དེ་བྱས་ད་ནི་དྲང་པོ་བཤད་ཚང་མ་འདྲ་བོ་ད་དགའ་ཡོད་ད། ཤ་བཀྲ་ཁོང་ཚོས་གྷི་རེ་བི་ཌ་རའི། ང་ད་ཌ་རའི་རེད། ཌ་རའི་མི་ཨོ་ཌ་རའི་བྱས་དེ་ནི་དེ་རྒྱུ་མ་ཞིག་མངགས་ན་རོ། ཨ་ནི་ང་ཚོ་མིག་སི་ཞིག་བྱས་ནས་ཨ་ནི་ཁྱེད་རང་གཉིས་ཕག་ཤ་ཟ་གི་རེད། ཕག་ཤ་ཟ་གི་རེད། ཨོ་ཕག་ཤ་ཌ་རའི་ཞིག་བྱས་མ་རེད། ཕག་ཤ་ཌ་རའི་བྱས། ཨོ་དེ་ནི་མོག་མོག་ཞིག་མངགས་ན་ད་ག་རང་ཡིན་གྱི་རེད། ཨོ་དེ་ནི་ཤེ་རི་ཨི་སི་ཁེ་རི་ལ་ཡ་ཡོ། གནད་འགག་འཛོམས་པོ་ཞིག་བྱས་མ་རེད། ཁྱོད་ནམ་རྒྱུན་ག་རེ་ལ་དགའ་བོ་ཡོད། ང་ནམ་རྒྱུན་བིབ་མོག་མོག་ལ་དགའ་བོ་ཡོད། ཨོ་ཡ་ད་བིབ་མོག་མོག་ད་ཚར་རེད། ད་ཁོང་ཚོ་གི་one and only རེད། ད་ཁ་སང་སྔོན་མ་ལོ་ག་ཚོད་ཅིག་ལ་ཁོང་ཚོ་ཨང་ཀི་དང་པོ་ཐོབ་སོང་། རོ། ཡ། ག་རེ་ཟེར། Student of Tibet རེད། དེ་ནང་ལོགས་ནས་ཁོང་ཚོ། ཡ་ཡ་དེ་ཁོང་ཚོ་ཐོབ་རྒྱུ་རེད། ཁོང་ཚོ་གི་ཡན་ལག་གཅིག་ཡ་75རེད་ཡ། ཇེག་སན་ཧའི་ལ་ཡོད་རོ། རེད། དེ་འདྲའི་འདྲ་བོ་ཞིག་རེད་གྲོགས་པོ། ད་ག་ལ་ང་ཡ་མོག་མོག་གཅིག་རྒྱུ་མ་གཅིག་ཤ་བཀྲ་ཌ་རའི་གཅིག་ཤ་བཀྲ་ཌ་རའི་གཅིག་ཀྲིན་མོ་གཅིག་དེ་ནས་རྒྱུ་མ་གཅིག་རྒྱུ་མ་གཅིག་དེ་ནས་ཕག་ཤ་ཌ་རའི། ཡ་ད་ག་རང་། དེ་ནས་གྲོགས་པོ་ཡིན་འོང་འབྲས་ཟ་གི་ན་ཀྲིན་མོ་ཟ་གི་ན་རོ། དེ་འདྲའི་ཅིག་ཅིག་འཐུང་ཡ་ད་དམིགས་བསལ་ག་རེ། ཇིན་ཇར་མཆོད་ཆང་འགྲོ་གི་མེད་བ་ང་། མཆོད་ཆང་ལ། ད་འདི་ད་ཡ་ད་མཆོད་ཆང་མཆོད་མ་རེད། ཨོ་མ་རེད་ད། ཡིན་ནའི་ལོ་གསར་འདྲ་བོ་ད་དེ་འདྲའི་ལ་ང་ཝན་ཏི་ཟེར་ཅིག་འཐུང་ག་ཅིག་ངོ་གཙང་སྟོན་པ་ཞིག་རེད་བ། མེད་ལབ་ན་འགྲིག་མི་འདུག་མཚམས་མཚམས་དེ་གི་གཉིད་དེ་ལ་ཡག་པོ་ཡོད་རེད་གོ། གཉིད་དེ་ཡག་པོ་མེད་ན་ཚར་ར་རོ། དེ་ཡིན་དུས་གཉིད་ལ་ད་གུས་ཞབས་བྱས་ཡིན་ད་ལ་ཡ་ཞུ་བ་རོ། ད་མཉམ་པོ་བཀའ་མོལ་ནང་ན་གཅིག་ཡོད་ད་བོད་ཡིག་མ་བསླབ་སྐོར་དེ་ངོ་བོ་ཙམ་སྟོན་པ་ལ་ད་རྣམ་དབྱེ་དང་པོ་ངོ་བོ་ཙམ། དེ་རེད་ད་དེ་རེད་ངེས་གནས་རེད། བོད་ཡིག་ལ་རྣམ་དབྱེ་བདུན་ཡོད་རོ། རྣམ་དབྱེ་དང་པོ་དེ་ཆགས་པ་རེད། ད་ངས་ད་ག་རང་རེད་ད་དེ་ནས་ངས་ནས་དེ་དགའ་བོ་བྱུང་སོང་ང་ཚོ་རོ། ཨ་ནི་ང་ལ་ག་རེ་ཟ། Ginger is the best རེད་ཤག་ག་བ་འགྲོ་ནའང་དེ་ཞིམ་པོ་འགྲོ་འདུག Ginger honey lemon tea རེད། Ginger honey lemon tea. Oh, that's cool. ཇ་མངར་མོ་ང་ཇིན་ཇར་ལ་ཅིག་འཐུང་ད། ཨ་རེ་ཙི་ཤེ། ལགས་སོ། ལགས་སོ། ངའི་ཇིན་འདི་ཡག་པོ་ཞེ་དྲག་བསྡད་མི་འདུག་སི་ཊལ་འདི་ད་ཡོད་ད། སི་ཊལ་འདི་ད་འུ་ཐུག་རེད་ལ་ཡ་ཞིག་འུ་ཐུག་ལས་ཀ་ཞིག་ཨོ་ཡ་ད་ཁྱེད་རང་ག་ཅིག་འགྲོ་བསྡད་ཡོད་རེད། འགྲོ་བསྡད་ཡོད་རང་། ཝ་ཝ་ཝ། ད་ལྷན་རྒྱས་ཚོ་ཡ་ད་ངེས་གནས་དྲང་གནས་ཨ་ནི་ང་ཚོ་ཁ་ལག་དཔེ་ད་འཕྲོ་བརླག་འགྲོ་ཡ་མེད་འཇོག་བྱས། ཨ་ནི་ཁ་ལག་ང་ནི་དྲང་པོ་བཤད་གི་འདི་ཡིན་ད། ཁ་ལག་མང་པོ་ཞིག་མངགས་ཡོང་དུས་བྲོ་བ་ཚང་མ་འཁྲུག་འགྲོ་འདུག་རེད་རེད་རེད། དེ་ཡིན་དུས་སོ་སོ་དགའ་འཇོག་དེ་ད་ག་རང་མངགས་རོགས། དེ་ནི་ད་ག་རང་ཟ་ནས་འཕྲོ་བརླག་འགྲོ་ཡ་མེད་འཇོག་བྱས་མ་རེད། དེ་ཡིན་དུས་ད་ང་ཚོ་སྙིང་རྗེ་མོ་ཞིག་མངགས་ཡོད་རེད་ད། ང་ཚོ་རྒྱ་གར་དཔེ་ལ་མ་སོང་ན་པེཊ་པུ་ཇ་བྱེད་ཡིན་ད། ཨོ་ངེས་གནས། ཨོ་ཀྲིན་མོ། ཨོ་ཀྲིན་མོ་ཁོ་ཚོ་གཏུབ་ནས་དཔེ་ཡག་པོ་བྱས་ཤག་ད་འདྲ་འདྲ་གི་མི་འདུག་ར་འདྲ་ན་རིགས་འདྲ་གི་མི་འདུག་ག་རེ་ཟ་ཨོམ་ཟ་ང་གི་དཔེ། ངས་ནི། གདོང་བདེ་བོ་བཟོ་ནས། ཡང་གདོང་བདེ་བོ་བཟོས་ཤག་ང་ཚོ་ལ་ལས་ཀ་ཞེ་དྲག་མེད་འཇོག་བྱེད། ཨོ། ཁ་ཐུག་ཡ་ཁ་ནང་བླུག་ཡ་ཞིག་དེ། ད་ཡ་ད་ཁ་ལག་ཟ་གི་ཟ་གི་ད་དྲི་བ་ཁ་ཤས་ཅིག་དྲི་བ་མ་རེད། རེད་ད་དེ་བདེན་པ་རེད་ད་ཡ། ད་ཡ་ད་ང་འོ་འདི་དྲི་བ་ག་རེ་ཟེར་ན་ད་ཡ་ད་ཁྱོད་ད་ད་དེ་སྐྲ་སི་ཊའིལ་གཉིས་ཕོ་གསར་རྫིག་པོ། ད་ད་སིང་གལ་རེད་ག་འདྲ་རེད་དེ་ཐོག་ལ་ཅིག་གསུངས་ན། ད་དེ་ཚ་བོ་འདྲ་བོ་ཞུས་ལ་ཟེར་ར། ཁ་ལག་ཟ་གི་ཟ་གི་མིད་པ་འགག་ཡ་གི་སྐད་ཆ་འདྲ་བོ་རེད་ཚོ་སུ། ད་མི་ཚང་མ་ལ་སོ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 ་དྲང་པོ་བཤད་ད། རྒྱལ་བ་དཔེར་མ་སོ་དུ་ནི་ཡ་དེ་སླེབས་ཚར་དུས་ཅིག་དགའ་ཆོག་གི་རེད་བ། དགའ་ས་དེ་ལ་དགའ་ཆོག་གི་རེད། ཕ་ཆོས་ཤོད་དེ་མ་དགའ་ན་ཁོ་བྱས་ཡོད་མ་རེད་བ། ཡིན་ནའི། དེ་དྲི་བ་དེ་ཡང་སྙིང་རྗེ་མོ་འདྲ་བོ་ཅིག་བྱུང་སོང་། ད་དགའ་དགའ་ཟེར་ན་ནི། ཚང་མ་ལ་དགའ་གི་འདུག་ལ་ཞུ་ཨ། ཨ་ཡ། མ་རབས་ཞུ་བཞིན་འདུག་དགའ་ཡ་དེ་ཁོ། ཚང་མ་ལ་དགའ་ཡ་དེ་དགའ་ཆོག་གི་རེད་བ་དགའ་གི་བྱེད། ནི། སོ་སོ་དགའ་ས་དེ་ལའང་དགའ་གི་འདུག་ཟེར་ན་ཕ་ཆོས་ཆོས་དེ་ག་ཅིག་མ་དགའ་མ་དགའ་བའི་གི་རྣམ་འགྱུར་འདྲ་བོ་ཞིག་བསྟན་ན་ཁོ་ད་ག་རང་དེ་ནི་མ་ལྷོད་ལྷོད་འདྲ་བོ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ད་ད་ལྟ་ཅིག་གི་ཁ་ཤས་ཟེར་དྲ་རྒྱ་ནང་ལ་ལའིབ་ནང་འགྲོ་དུས་རྩེད་མོ་རྩེ་དགའ་བོ་འདྲ་བོ་ཡིན་ན་ངའི་དགའ་བོ་འགྲོ་ཚར་སོང་ལབ་ཡ་འཇོག་གྲོངས་ཚར་སོང་འདྲ་བོ་མི་འདུག་འཇོག་འདྲ་བོ་བླངས་དེ་འདྲས་བྱེད་ཀྱི་ཡོད་མ་གཏོགས། དགའ་ས་ཙམ་ཡིན་ན་ཚུར་ཡ་མ་བྱས་རོགས། དེ་ནི་ཨ་ནི་ད་ཡང་ཅིག་དགའ་དགའ་ཆོག་རོགས། དེ་ཡིན་དེ་དེ་སྙིང་རྗེ་མོ་འདྲ་བོ་ཅིག་ལབ་ཟེར་རོགས། ད་ལྟ་དམིགས་བསལ་གྱི་འདྲ་བོ་དེ་འདྲའི་ཅིག་དེ་འདྲའི་གི་ཅིག་ཅིག་མེད་ཡ་རོགས། ད་ཚང་མ་ལ་དགའ་བསྡད་ཀྱི་ཡོད་ལ་ཡ་ཤེས་བ། ཕ་གི་ཕ་ཆོས་བཤད་དེ་ལ་དགའ་བའི་རྣམ་འགྱུར་ཏིས་འདྲ་བོ་སྟོན་ག་བྱས་རོགས། ཕ་གི་དེ་ཏིས་ཤ་ཚ་མོ་འདྲ་བོ་དང་ཏིས་སྣང་བ་འདྲ་བོ་འདྲ་བྱས་ཡོང་དུས་སྙིང་རྗེ་མོ་འདུག་བ། རེད་རེད། དེ་འདྲའི་འདྲ་བོ་ཅིག་རེད་གྲོགས་པོ། ཡག་ཐག་ཆོད། ད་ལྟ་ཁྱེད་རང་འདི་གསུངས་སོང་། ཕ་ཆོས་བུ་མོ་འདི་སྙིང་རྗེ་མོ། ཤ་ཚ་མོ་འདྲ་བོ་ཅིག་ལབ་འདུག་ད་འོ་འདི་འདྲ་ལབ་འདུག་ག་འདྲའི་འདྲ་བོ་ཅིག་ད་འགྲེལ་བཤད་རྒྱག་ན་ག་འདྲའི་འདྲ་བོ་ཅིག་སྙིང་རྗེ་མོ་ལབ་ཡོད། ད་དེ་ཁྱེད་རང་དེ་དེ་རིང་ཡིན་ནའི་ངས་སྙིང་རྗེ་མོ་དེ་འདྲ་ལབ་གི་འདུག་ད་ད་དྲང་པོ་བཤད་མི་དེ་ན་འཛུལ་མི་འཛུལ་ཞོར་རེད། བུ་མོ་དེ་གི་སྤྱོད་པ་སྟོན་སྟངས་འདྲ་བོ་ཞིག་དང་བུ་མོ་དེ་གི་རྣམ་འགྱུར་སྟོན་སྟངས་ཀྱི་ཡ་རབས་འདྲ་བོ་ཞིག་དང་ཁོ་རང་མཛེས་མ་ཁེ་ཡོད་བ་ནང་བཞིན་གྱི་འོད་ལུ་མཛེས་མ་དེ་ང་ཚོ་ལ་ཚུར་རྣམ་འགྱུར་གྱི་ཐོག་ནས་དེ་བསྟན་ཐུབ་ན་ཡག་པོ་མཐོང་གི་འདུག་ངས་དྲང་པོ་བཤད་དགོས། ང་ཁ་སང་ཉི་མ་བེ་ལ་ཀོ་བེར་འགྲོ་ཡིན་དེ། དེ་ནས་ལྷོད་ལྷོད་བྱས་ནས་ང་ཚོ་གི་དེ་ལ་ལེག་ཅིག་ཡོད་རེད་མཚོ་ཞིག་དེ་ལ་ན་བུ་མོ་དཔེ་སྙིང་རྗེ་མོ་ཞིག་མཐོང་སོང་བ། ཨ་ནི་ཁ་ཤས་བུ་མོ་སྙིང་རྗེ་མོ་འདུག་ཕར་རྒས་ཟེར་ན་ཅིག་བྱས་ཏེ་ཕ་གི་གི་ཚི་ཚུར་རྒས་ཟེར་ན་ཅིག་བྱས་ཡིན་ཏེ་སེམས་པ་དེ་ལ་ཅིག་བྲོ་བ་འདྲ་བོ་ཅིག་སླེབས་འདུག་ཨ་བུ་མོ་དེ་རྣམ་འགྱུར་ཡག་ག་ལ་ཅིག་ཅིག་ང་ཚོ་གི་ཕར་འཛུམ་བསྟན་ཡ་དེ་གི་ཁོ་རང་གི་ཚུར་འཛུམ་དེ་བསྟན་ཤེས་ཀྱི་འདུག་བསམ་ཡ་ཅིག་ཆགས་ཀྱི་རེད་བ། མོ་གི་ཚུར་འཛུམ་དེ་བསྟན་མ་སོང་བ་ཡག་པོ་བ་ཞིག་དེ་ནི་ངས་མི་མང་པོ་ཞིག་ལ་ཡོང་བ། བུ་མོ་འདི་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཡིན་ཏེ་དེ་རྣམ་འགྱུར་དེ་གི་ད་བུ་མོ་དེ་ཡི་ཅི་ཡོད་རེད་བ། དེ་ཁྱད་ཆོས་དང་མཛེས་མ་དེ་མ་བརླག་འགྲོ་འདུག་ལ་ཡོད། དེ་ཡིན་དུས་སྐུ་མཁྱེན་དེ་རིང་NLགི་ཕི་ལིམ་གི་བརྙན་ཐུང་འདི་གི་བརྒྱུད་ནས་ཨ་ནི་ང་ཚོ་གི་བུ་ཡིན་ན་ད། ང་རང་ཡིན་ན་ཤེ་རུ་ཁཱན་དང་སལ་མཱན་ཁཱན་ལྷག་ཙམ་འདྲ་བོ་ཡིན་བསམ་གྱི་འདུག་རོ། འོ་བུ་མོ་ཁྱེད་རང་ཚོ་ཡིན་ན་ཨ་ནི་སོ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 ་གི་ཝེ་ལུ་དེ་ཡར་བཀྱག་དགོས་རེད་མ་གཏོགས་མར་ཕབ་ཡ་ཡོད་མ་རེད། དེ་སྒང་ལ་ད་མཛེས་མ་དངོས་གནས་ཡོད་མ་ཡོད་དེ་སྔས་མ་གི་ཚེ་སྔས་མའི་ལས་དང་ཁོ་བག་ཆགས་བཟང་པོ་ཞིག་ལ་བཏང་ནས་སླེབས་ཡོད་རེད་བ། དེ་ཡིན་དུས་ཨ་ནི་སྐུ་མཁྱེན། རྣམ་འགྱུར་དེ་སྒོར་མོ་ཁྲི་གཅིག་ཙམ་བརླག་འཇོག་མེད་པ་བྱས། རྣམ་འགྱུར་དེ་ཡག་པོ་སྟོན་ཡ་དེ་ངས་ཀྱི་དེ་རིང་དྲ་རྒྱ་འདི་ཡི་ཐོག་ནས་ཁྱེད་རང་ཚོ་ལ་བསླབ་བྱ་འདྲ་བོ་ཉུང་ཉུང་ཞིག་རྒྱབ་ཀྱི་ཡོད་ད་རོ། ཡ་ཡ་དེ་ཨོ་དེ་རེད་འོ་སོ། དེ་འདྲ་རེད། ད་ཡག་ད་ཕྱི་རིལ་བའི་ནམ་རྒྱུན་རྟག་པར་གད་མོ་བགད་རྣམ་འགྱུར་དཔེ་ཡག་པོ། དེ་ག་ནང་བཞིན་ཕར་ཕྱོགས་ད་བུ་མོ་འདི་བའི་དེ་འདྲ་འདྲ་བོ་བྱོས་ན། ད་དེ་ནི་ཡག་པོ་རེད་ད། བློ་མཐུན་པ་ཏག་ཏག་ཡག་པོ་ཞིག་ཆགས་རེད། མ་དེ་ནི་དགའ་ཡ་དགའ་ཆོག་གི་རེད་ལ་ཡ་ཞེས་པ། དེ་མེད་ན་དགའ་ཡ་དེ་བརླག་འགྲོ་གི་འདུག་ལ་ཡ་ཞེས་པ། ད་འདི་ལ་ཡང་ཡ་ད་གི་སྙིང་རྗེ་མོ་དེ་ད་བོད་པ་རང་ཡིན་ན་ད་ཡ་ད་ཨ་རི་ལ་སླེབས་རོགས། ད་ཡང་མི་རིགས་གཞན་པ་གི་བུ་མོ་མང་པོ་མཐོང་གི་རོགས། ཡ་ད་ཕྱི་རིགས་ཀྱི་ནང་ལོགས་ད་བོད་པ་བུ་མོ་རང་ཡིན་གྱི་ཡང་ཕྱི་རྒྱལ་འགྲོ་ད་དེ་འདྲས་ཀྱི་ཡང་ཅིག་ཁྱད་པར་མེད། དེ་ཁྱད་པར་མེད། འཛུམ་སྟོན་སྟངས་དེ་དང་ཕ་ཡུལ་གྱི་རྣམ་འགྱུར་སྟོན་སྟངས་ལ་རེད་དེ་དབྱེ་བ་ཅི་ཡང་མེད་ད། ཡིན་ནའི། ཡ་ད་དེ་ནས་ད་ལྟ་བར་དུ་ད་བུ་མོ་ལ་ང་ཚོ་སྣང་བ་འགྲོ་འདུག་ལབ་ཡ་འདྲ་བོ་དང་སྔོན་མ་ང་ཚོ་བྱེད་ཀྱི་རེད་ད་སྣང་བ་འགྲོ་འདུག་ལབ་ཡ་འདྲ་བོ། ཕོན་བཏང་ནས་སྣང་བ་འགྲོ་འདུག་ལབ་ཡ་འདྲ་བོ། ཁ་རི་ཁ་ཐུག་སྣང་བ་འགྲོ་འདུག་ལབ་ཡ། ཡང་ན་ཡི་གེ་བྲིས་ནས་བཏང་ཡ་འདྲ་བོ་དེ་འདྲ་ཡོད་རེད་ལབ་ཡ་འདྲ་བོ། དེ་འདྲ་བྱེད་མྱོང་ཡོད་ན། ད་དེ་རིང་ཁྱེད་དྲི་བ་དེ་ངས་ནས་ཞེད་སྣང་ཚ་བོ་འདྲ་བོ་དེ་རེད་འདུག་ད། ཨ་ཡ། ད་འདི། གཅིག་ལབ་བཞག་དགོས་རོ། རེད། ཅིག་སང་ཁ་སང་བཞག་ལ་ཡ་ཞོ། ཁ་སང་ན་གོ་དེ་ལམ་སང་ན་དྲང་པོ་བཤད། ད་དེ་སྙིང་རྗེ་མོ་འདྲ་བོ་ལབ་སོང་། ད་ང་གཉིས་ཀྱི་ལྟད་མོ་དེ་100%ཧིཊ་འགྲོ་ཡ་ཉེན་ཁ་100ནས་100རེད་ཤག་མེན་པོའིན་གྱི་སྐད་ཆ་བཤད་སོང་ལ་ཡ་ཞོ། དྲང་པོ་བཤད། ད་ཅིག་མང་པོ་མང་པོ་སྒུག་བསྡད་ན་ཆོ་ཡོང་མ་རེད་བ་ར། དེ་ལས་ཅིག་དགའ་གི་འདུག་མགྱོགས་པོ་འདྲ་བོ་ཞིག་ལབ་བཞག་ན་ཡག་པོ་འདུག་བ། ཨ་ཡ། དེ་ཡིན་དུས། དགའ་གི་འདུག་དྲང་པོ་བཤད་ལབ་ཉོན་ལ་ཡ་ཞོ། ད་དེ་རིང་དོན་བཞག་ལ་ཡ་ཞོ། ཡིན་ནའི་ད་ཁོ་རང་འདི་ནས་འགྲོ་ཚར་རེད་ལ་ཡ་ཞོ། འཇིག་རྟེན་འདི་ནས་འགྲོ་ཚར་རེད་ལ། འགྲོ་ཚར་དུས་ལབ་བཞག་ན་ཡག་པོ་འདུག་འགྲོ་མེད་ན་འུ་ཅིག་ལབ་བསྡད་ན་བདེ་བོ་འདུག་བདེ་བོ་མི་འདུག་ཨ་རོ། མགོ་ནས་མགོ་ནས་ཐུག་བསྡད་ན་ཡང་ལྕགས་སྲིན་པོ་ཆགས་ཀྱི། ལྕགས་སྲིན་པོ་ཆགས་ཀྱི་རེད། ང་ར་སེམས་པ་ན་རོགས་རོ། ད་ཁོ་རང་འཇིག་རྟེན་འདི་ནས་འགྲོ་ཚར་དུས་ངས་དེ་རིང་བཤད་བསྡད་ན་གལ་མི་འདུག་མ་རེད། དགའ་གི་འདུག་ཟེར་ལབ་ཉན་ད་ཨང་། མོ་ག་ལ། མོ་གི་ད་ཅི་བསམ་བློ་བཏང་དགོས་འགྲོ་ཞིག་ད་ལབ་ཟེར་རོ། ཡིན་ནའི་བསམ་བློ་ད་བཏང་མ་སོང་ལ་ཡ་ཞོ། ཨ་ཡོ། ད་ནི་ངས་ཡི་དགའ་གི་འདུག་ལ་ཡ་དེ་དྲང་པོ་བཤད། མི་སོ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 ་དགའ་ཆོག་གི་རེད་རོ། དགའ་ཚར་བའི་གཞུག་གུ་ལ་མི་ཚེ་སྐྱེལ་ཟེར་ནས་སྐད་ཆ་ལོགས་ཀ་རེད་བ་རོ། ཁོས་ང་ལ་སྙིང་རྗེ་དགའ་གི་རེད་ལབ་ཡ་དེ་ང་ཚོ་སུ་ཡིན་ན་དཔེ་ལ་སྐད་ཆ་བཤད་ཡ་ཡོད་རོ་མ་རེད། ངས་དེ་འདྲའི་འདྲ་བོ་ཡིན། མཚམས་མཚམས་ཧྥི་ལིང་འདྲ་བོ་སྐད་ཆ་འདྲ་བཤད་རོ། མཚམས་མཚམས་བདེ་བོ་ཡིན་པའི་འདྲ་བོ་བཤད་ནས་ཁོས་ང་ལ་དགའ་གི་རེད་ཟེར་པ་རུ་ལ་མི་ཚེ་ལ་འཕྲོ་བརླག་བཏང་རྒྱུ་དེ་འདྲའི་སྐད་ཆ་ནི་གལ་མ་རེད་རོ། དགའ་ཡ་དེ་ད་ཁོ་དགའ་ཆོག་གི་རོ། ཁྱོ་ག་སྐྱེ་དམན་གཉིས་ཡོད་ན་སྔས་མ་གཅིག་ལ་དགའ་ཡོད་རེད་རོ་ལ་ཟེར་ལ་ཁོ་ཁྱོ་ག་གཞན་དག་དེ་ཆ་ལ་དགའ་འདུག་སེ་བསྡད་ཡོད་རེད། ཡིན་ནའི་བསམ་བློ་བཏང་དུས་སྔས་མ་ཁོས་ང་ལ་དགའ་མྱོང་ཟེར་ཡ་དེ་ཕར་ཚུར་གཉིས་ཆར་ལ་ཡོད་རེད་ཡོད་མ་རེད། ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་ཅིག་རེད་ད། ང་གཉིས་སྐད་ཆ་དེ་དེ་རིང་ངས་ནས་སྙིང་རྗེ་མོ་འདྲ་བོ་ཆགས་སོང་། ད་ཅི་སྐྲ་དེ་དེ་ཤ་ར་ལེན་པོ་འདུག་ད། སྐྲ་བཟོ་བཅུག་ངས་བི་ཌིའོ་དེ་ལྟ་ཡིན་པ། ཧོ་ཡ། ཡག་པོ་འདུག་མོ་ལ་སྙིང་རྗེ་ཆུང་གི་མོ་ང་ཊིབ་སྤྲད་སོང་དཔེ་ཡག་པོ་རེད་ད། མི་ཤ་མ་ལས་རོགས་ཊིག་མ་རོགས་ཡག་པོ་རོགས་ཊིག་ང་དེ་གི་ན་ཚ་དེ་ཡོད་རེད་བ། ག་རེ་བྱས་ནས་མི་ལ་མི་གིས་ཚུར་སྤྲད་ན་དགའ་གི་ཡོད་རེད། མི་ལ་ཕར་སྤྲད་ན་དེ་གལ་ཆེན་པོ་རེད་བ། མ་གཏོགས་སོ་སོ་ལ་རྐྱང་རྐྱང་དགོས་ཕར་ཕྱོགས་ཕྱོགས་ལ་དེ་བྱེད་ཀྱི་མེད་ཟེར་ན་འགྲིག་གི་མི་འདུག་ང་ཚོ་འདི་ག་ལ་ཨ་རི་དེ་ལ་དེ་དཔེ་ཡག་པོ་འདུག་བ། འདི་ཕ་ཆུ་ཅི་མེད་དེ་དེ་ཅོ་ཉག་ཁ་བོ་འགྲོ་ཅི་འདུག་བ། འདུག་སྙིང་རྗེ་སྤུ་གུ་མང་པོ་འདུག་དཔེ་ཡག་པོ་རེད། དཔེ་ཡག་པོ་མཐོང་སོང་། ང་སོང་ཚེ། ད་དེ་ནི་སྒོར་མོ་ཅི་རེད། ཁ་ཚ་དང་པོ་སྐད་ཆ་དྲིས་དུས་30ལབ་སོང་ཨ། དེ་རྗེས་ལ་ཅིག་དེ་ལ་སྐད་ཆ་དྲིས་ཡོད་དོ། ཁ་ཚ་20། 20སྤྲད་ཡོད། ཁེ་བོ་རེད་ཡ། དཀའ་ལས་རྒྱག་རེད། བརྒྱ་ཆ་100རེད། བརྒྱ་ཆ་100རེད། ཁེ་བོ་རེད་ཨ། དེ་གི་ད་འཇག་གི་འདུག་ཨ་མ་མ་ཤེས་སྐྲ་སྤུ་ཡ་བེ་བ་དང་གཅིག་པ་རེད་ཁྱེད་རང་། དེ་ཡིན་པས། Very good. དེ་བྱེད་དགོས་རེད། Oh shit. མགོ་ན་མི་འདུག་ན་ཡི་དང་། ཁ་ཚ་གཅིག་དང་ང་ཚོ་རྒྱ་སེང་ཧེ་ལ་བཤད་ཡིན་པ། མ་ཁོ་ར་བཟོ་ཤ་ཟེར། ང་དེ་འདྲ་ད་ཡོད་ས་མ་རེད། མི་འདུག་ད་ཡག་པོ་འདུག་ཊི་ན་མི་དང་གཅིག་པ་འགྲོ་ཆ་འདུག་ཨ་དེ་འདྲ་རེད། བཟོ་ཆོག་གི་རེད། ངས་དེ་རིང་ཐད་གཏོང་འདི་ལ་ལྟ་བའི་གི་ཨ་ནི་གྲོགས་པོ་གྲོགས་མོ་འདྲ་ཅིག་ལ་ད་ངས་སྐྲ་ལེན་དེ་ཏིས་སུ་སྟོན་དགོས་རོ། ད་ཡོད་ད། ད་དང་པོ་ཉིད་ནས་ལྷ་དེ་ཚོ་བབས་དགོས་ར་མ་གཏོགས་ལས་སླ་བོ་ཡོང་གི་མ་རེད། ད་རོ་གཞས་ཙམ་ལ་ཡ་དེ་ངས་ནས་ལས་སླ་བོ་ཡོང་མ་རེད་རོ། ཡ། ད་དེ་རིང་ཉིད་ནས་དྲ་གནས་NL་ཕི་ལིམ་གྱི་གྲོགས་པོ་དང་ང་ཚོ་དེ་ལ་ཨོམ་འོ་ཟ་ང་སྐད་གྲགས་ཆེན་པོ་དེ་ལ་ཐུག་ནས་ད་ཟ་ཡ་སྣ་མིན་སྣ་ཚོགས་ཤིག་བཤམས་ནས་ད་ང་ཚོ་སེམས་པ་སྐྱིད་པོ་བྱས་ནས་ཟ་གི་ཡོད་དོ། ད་དེ་ལས་ད་དཀའ་བ་100%རེད། ད་ནིའུ་ཡོག་སྐད་གྲགས་ཆེན་པོ་དེ་གི་ནོར་ལྡན་བུ་ལོ་ཡོན་གྱི་གཡས་གཡོན་དེ་གི་གྲོགས་པོ་གྲོགས་མོ་རེ་བྱས་ང་ཚོ་དངོས་གནས་དྲང་གནས་སེམས་པ་སྐྱིད་པོ་ཞིག་གང་ནས་བརྙན་ཐུང་འདྲ་ལེན། སེམས་པ་སྐྱིད་པོ་བྱས་པའི་ཁ་ལག་ན་ཟ། རྒྱ་གར་དཔེ་ལ་མ་སོང་ནས་ཀ་ལ་ཧོ་ན་ཀ་ལ་ཧོ་ན་ཀ་ལ་ཧོ་ན་ཧོ་ཟེར་ཡ་དེ་རེད། ད་སྡོད་དུས་སྐྱིད་པོ་བྱས་ནས་བསྡད་ཤོག་ཨ། ཨ་ཧུ་ཨ་ཧུ། ཡ། ད་དང་པོ་ག་ཚད་བྱེད་ཀྱི། ཨ་ཧུ་ཨ་ཧུ། འགྲོ་རན་དུས་སྦ་ཧུ་དེ་ལ་དྲན། འགྲོ་རན་དུས་རྒྱུ་དེ་ལ་དྲན་ནས་བསྡད་ན་ཅག་ཟིན་པོ་རེད་ད། དེ་ཡིན་དུས་ཁ་ལ་སོ་ཡོད་དུས་ཟ་ལབ་པ་ནང་བཞིན་ཨ། སྐྱིད་པོ་མངར་མོ་དེ་ཚོ་བྲོ་བ་ཡོད་དུས་ཟ་ཤོག་ཨོ་སོ་རི་སོ་རི། ཨོ་སོ་རི་སོ་རི། སྡིག་པ་ཁུ། སྡིག་པ་ཁུ། དེ་རེད་བ་མ་རེད། Very good. ལེབ་ལ་ཨེ་འདྲ་ཡོང་རོགས། གཙང་ཐུབ་དགོས་རེད། ཚོར་བ་རོ། ལེབ་ལ་དེ་ཚོར་བ། ཨ་ཐུ་ལ་བེད་བཙན་ཆ་དེ་ཡག་གི་ཆ་ཤས་འགྲོ་མེད། མེད་མེད་མེད། ཇག་རང་ལོ། ང་ཚོ་ངོ་ཕར་ཚུར་མ་འགྲོ་ན་སྐྱིད་པོ་མེད་འགྱོ་དེ་རོ་ན་ཚ་དེ། འདི་ཧབ་ཏ་ཅིག་ཆུ་ཚོད་40་ལས་ཀ་བྱེད་དེ་ནི་དཔེ་དཀའ་ལས་འདུག་ཨ་མ། དེ་ལས་སོ་སོ་གསར་འབྱོར་དེ་བྱེད་རོགས། ད་གཙོ་བོ་ངེད་ཀྱི་དྲང་པོ་བཤད། གྲོགས་པོ་གྲོགས་མོ་རེ་ཅིག་ག་རེ་ལབ་ཀྱིན་ཡོད་ལབ་ན། འཕྲོད་བསྟེན་དེ་ཡག་སེ་བྱེད་དགོས་འདུག་གཟུགས་པོ་ལ་འཕྲོད་བསྟེན་དེ་མ་རེད། གཟུགས་པོ་ལ་འཕྲོད་བསྟེན་མ་བྱས་ནས་འོ་འདྲེ་ལ་ལ་རྐྱང་རྐྱང་རྔམ་འགྲོ་བསྡད་ན་འོ་དེ་ཁྲིད་ས་གཅིག་ལ་ཁྲིད་ཀྱི་རེད་ད་རོ། དངོས་གནས་རེད་ད་རེད་མ་རེད་འོ། དུས་ཚོད་ལ་གཉིད་ཁུག་ཡ་ད་ཟ་ཡ་དེ་ཟ་ན་ཡག་པོ་ཡོད་རེད། ད་བསམ་བློ་བཏང་ཡ་ཞིག་མ་རེད། འདི་ཏིས་ཁེ་བོ་ཡོད་རེད། ད་འདི་ཅི་ཅི་ཟེར་ནས་དཀའ་ལས་བརྒྱབ་ནས་འབྲས་བུ་བྱུང་མ་སོང་བ་རེད་མ་རེད། དེ་ཁ་ལག་ཡག་པོ་ཟ། དེ་ནས་གཉིད་དེ་ཚོ་ཏག་ཏག་ཁུག་དེ་ནས་དུག་ལོག་དེ་ཚོ་ཡག་པོ་གྱོན། ཨ་ནི་གཞན་དག་གིས་བརླག་མ་དགོས་པ་བྱེད་རོགས། འོ་ད་མོག་མོག་དེ་ཨོམ་གྱི་ཡིན་ན་མེད་ན་དེ་ཅིག་མ་ཟ་ན། འདི་བཤད་རྒྱུ་ཡག་པོ་བྱེད། བཤད་རྒྱུ་མང་པོ་བྱེད། ཡག་བཤད་རྒྱུ་ཡག་པོ་བྱེད། མང་པོ་སྲིད་སྐྱོང་ལ་ལངས་ཤིག་ན། ད་ཚེ་འདི་ལ་སྐྱེ་བྱུང་མ་སོང་ཨ་ལ་ཡེ་ཤོ། ཚེ་ཕྱི་མ་འདི་འདྲ་ལ་འོང་ང་ཏིས་འཆར་གཞི་མང་པོ་ཡོད། བོད་པ་གཏམ་དཔེ་ཡོད་རོགས་ཡ། ལག་དེ་མི་གཡོག་པོ་ཁ་དེ་མི་དཔོན་པོ་ཟེར། དེ་ཚ་བོ་ལ། ནི། ད་རིང་དྲག་ཡོད་ཀྱི་དང་། ད་ཟེར་བཞག་ན། རོ་མ་གཏོགས། ཡ། ད་དེ་རིང་དངོས་གནས་དྲང་གནས་NL་ཕི་ལིམ་གྱི་གྲོགས་པོ་དང་ང་ཚོ་དེ་ལ་ཨོམ་འོ་ཟ་ང་སྐད་གྲགས་ཆེན་པོ་དེ་ལ་ཐུག་ནས་ད་ཟ་ཡ་སྣ་མིན་སྣ་ཚོགས་ཤིག་བཤམས་ནས་ད་ང་ཚོ་སེམས་པ་སྐྱིད་པོ་བྱས་ནས་ཟ་གི་ཡོད་དོ།